སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། འཛམ་གླིང་ཡང་རྩེར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་དང་། བྱེས་འབྱོར་ཤ་ཁྲག་གཅིག་པའི་བོད་མི་རྩམ་ཟན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ད་ལན་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་བོད་སྐད་དག་མའི་འགྲན་བསྡུར་ནང་ཆ་ཤས་ལེན་མཁན་གུས་མོ་སམ་བྷོ་ཊ་ཅན་ད་ག་རི་ཉིན་སློབ་འཛིན་རིམ་བརྒྱད་པའི་སློབ་མ་རིན་ཆེན་གཤམ་མཚོ་ཡིན། བོད་ཀྱི་སྐད་ཡིག་དེ་བོད་པ་ཚོས་བེད་སྤྱོད་དགོས་པའི་རྒྱུ་མཚན་སྔ་ཕྱིར་མང་པོ་བགྲང་རྒྱུ་ཡོད་པའི་ནང་ནས། གལ་ཆེ་ཤོས་ཤིག་ནི་བོད་ཀྱི་སྐད་ཡིག་ནང་མི་ཡི་བཟང་སྤྱོད་གོང་མཐོར་གཏོང་རྒྱུའི་ཐབས་ཚུལ་སྣ་ཚོགས་ཤིག་གསུངས་ཡོད་པས། གལ་ཏེ་ང་ཚོས་བོད་ཀྱི་སྐད་ཡིག་ལ་འཐུས་ཤོར་ཕྱིན་པ་ཡིན་ན། ཕྱིན་ཆད་རང་དབང་སླར་གསོ་བྱུང་ཡང་ངོམ་རིན་ཆོག་པའི་བོད་གངས་ཅན་པ་ཞིག་ཆགས་ཁག་པོ་རེད། གང་ལ་ཞེ་ན། སྐད་ཡིག་གང་ཡང་རུང་བ་ཞིག་ཉམས་རྒུད་ཐེབས་ན། དེ་ཡི་ནང་གནས་པའི་རིག་པའི་གཞུང་ལུགས་ཡང་ཤུགས་ཀྱིས་ཉམས་ཀྱི་ཡོད་པས་ཡིན། དེ་འདྲ་སོང་ཙང་བོད་ཀྱི་སྐད་ཡིག་དང་བཅས་པ་རང་དབང་སླར་གསོ་བྱུང་ན། བོད་འདི་འཛམ་གླིང་ཞི་བདེའི་བསྟི་གནས་སུ་འགྱུར་བའི་མངོན་འདོད་དེའང་ང་ཚོ་འགྲུབ་ཐུབ་པའི་ནུས་པ་དང་གོ་སྐབས་ཡང་མང་བ་ཡོད། མཐའ་དོན། ངའི་རེ་བ་ལ་རྒྱུ་མཚན་དང་གནས་ལུགས་རི་རབ་འདྲ་སྤུངས་ཀྱང་། འགག་ཐུབ་ས་དེ་ནི་ལག་ལེན་ཡིན་པས། བོད་རིགས་མི་རེ་ངོ་རེས་རང་རང་ལ་ཚོར་ཤུགས་སྤྲད་པའི་རྒྱུ་མཚན་རེ་བློ་ལ་བཅངས་ནས། དོན་དངོས་བོད་ཡིག་བེད་སྤྱོད་གང་མང་གཏོང་ཡ་དེ་གནད་འགག་ཞིག་ཡིན་པ་མཁྱེན་དགོས། ཐུགས་རྗེ་ཆེ།